གང་ཡིན་ཟེར་ན་སྐྱེས་པ་ཟེར་མཁན་དེ་安全感ཟེར་དེ་དགོས་མ་རེད། དྲང་པོ་བཤད་ན་སྐྱེས་པ་ལ་ཞེ་དྲག་སྐྱེས་པ་ལ་ག་རེ་དགོས་རེད་ཟེར་ན་自由感ཟེར་དེ་དགོས་རེད། རང་དབང་ཟེར་མཁན་དེ། དེ་སྐྱེས་པ་འགྲོ་བ་མི་གི་ནང་གི་སྐྱེས་པ་གཅིག་པོ་མ་རེད། འཛམ་བུ་གླིང་གི་སྒང་ནས་སེམས་ཅན་དུད་འགྲོ་སྲོག་ཆགས་ཚང་མ་དེ་འདྲ་ཞིག་རེད། ཁྱེད་རང་རྣམ་པས་གཟིགས་གནང་དང་། སྟག་གཟིག་ཤ་བ། སྤྱང་ཀི། འབྲོང་། ཚང་མ་ཕོ་ཚང་མ་ལོགས་ཀ་ལོགས་ཀ་ཕོ་ཟེར་མཁན་དེ་ཁོ་རང་གཅིག་པོ་འགྲོ་ཡ་ལ་དགའ་པོ་ཡོད་རེད། རྫིག་རྫིག་དགོས་ཡ་ལ་དགའ་པོ་ཡོད་རེད། འཁྲུག་པ་རྒྱབ་ཡ་ལ་དགའ་པོ་ཡོད་རེད། གནད་འགག་ལ་ཐུག་དུས་ཁོ་རང་མདུན་ལ་མཆོང་ཡ་ལ་དགའ་པོ་ཡོད་རེད། མོ་ཚང་མ་རུག་རུག་བྱས་བྱས་ཚོགས་པ་བཟོས་བྱས་འགྲོ་ཡ་དགའ་པོ་ཡོད་རེད། དེ་ག་རེ་བྱས་ནས་རེད། བུད་མེད་ཟེར་མཁན་དེ་安全感ཟེར་ཡ་དེ་གལ་ཆེ་ཤོས་བརྩི་མཁན་གྱི་རིགས་ཅིག་རེད། མོ་རང་གཅིག་པོ་འགྲོ་ན་安全ཅི་ཡང་ཡོད་མ་རེད། བྱས་ཙང་བུ་མོ་གཅིག་དགོང་དག་སྨག་ནག་གི་ནང་ལ་ཕྱི་ལོགས་ཅིག་འགྲོ་ཕོད་ཀྱི་མ་རེད། རྒྱུ་མཚན་གང་ཟེར་ན་མོ་རང་ཞེད་སྣང་ཅིག་ཡོད་རེད། རང་བཞིན་དེ་བུད་མེད་ཀྱི་སྐྱོན་མ་རེད། སྐྱེས་པ་གི་ཡོན་ཏན་ཡང་མ་རེད། དེ་སོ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 འི་སྐྱེས་པ་དང་བུད་མེད་ཀྱི་གཟུགས་པོ་དེ་འདྲ་ཞིག་སྐྱེས་ཚར་དུས་ཙམ་པ་ལ་རང་བཞིན་ལྷན་སྐྱེས་ཀྱི་གཟུགས་པོ་སྒང་གི་ཅ་ལག་ཁོ་རང་ད་ག་རེད། དེ་ཤེས་དགོས་རེད་ཁྱེད་རྣམ་པ་ཚོས། སྐྱེས་པ་ཟེར་མཁན་དེ་ལ་ག་ཚད་ཀྱི་ཕར་ལྷོད་རུ་བཏང་། ག་ཚད་ཀྱི་ཕར་ལ་ཡ་ཡིད་ཆེས་བྱས། ག་ཚད་ཀྱི་ཕར་ལ་ཡ་ག་རེ་ཟེར་རེད། སྐད་ཆ་སྙན་པོ་བཤད། ག་ཚད་ཡིན་ན་ཁོ་ལ་ཡ་ཕར་རང་དབང་སྤྲད་ད། དེ་ནི་སྐྱེས་པ་ཐབས་སྡུག་ཅིག་མེད་ན། ཧ་ཅང་གི་ཐབས་སྡུག་ཅིག་མེད་པ་ཡིན་ན། ད་ནོར་འཁྲུལ་ཐེངས་མ་10ཐམ་པ་ཤོར་བ་ཡིན་ནའི་ལས། དེ་ནི་ད་སྤྱིར་བཏང་སེམས་ཁྲལ་དགོས་མ་རེད། ཡང་ན་ནིང་དུ་ངོ་ཤེས་པ་ཅིག་ཁོ་རང་ཕོ་གསར་རྫིག་པོ་ཞེ་དྲག་ཡོད་རེད། ཁོ་རང་གི་ཨ་ཅེ་དེ། ཁོ་རང་དེ་གཉིས་ཀ་བསྡུར་བ་ཡིན་ན་དངོས་གནས་རྦད་དེ། སྤྱིར་བཏང་གི་ཁ་ཁོར་ག་འདྲ་བཟོ་རེད། ཁྱོན་ནས་ད་ལེན་པོ་རུ་ཅི་ཡོད་མ་རེད། རྡོག་གཉིས་པ་བཞི་པ་ཟེར་ན་ད་ཅི་ཡོད་མ་རེད་དེ། ད་གང་ལྟར་ཁོ་རང་གཉིས་བསྡུར་ན་རྦད་དེ་ཁོ་རང་གཉིས་གནམ་ས་ཁྱད་པར་ཡོད་རེད། ཁོ་རང་འཁྲུག་པོ་ཞེ་དྲག་ཡོད་རེད། ག་པ་ག་ས་འགྲོ་ཞིང་འཁྱམས་བསྡད་ཀྱི་རེད། དེ་ནི་ཡིན་པ་ཡིན་ན་ལས། ཨ་ཅེ་འདི་གིས་ཁོ་རང་ལ་ཡ་ཉི་མ་གཅིག་ལ་ཡ་དེ་འདྲའི་སྐད་ཆ་བཤད་མ་མྱོང་། དྲང་པོ་བཤད་སོང་ན་ཨ་ཅག་དེ་ཁོ་རང་ལ་དངོས་གནས་དགའ་པོ་ཞེ་དྲག་ཡོད་རེད། ད་དེ་ང་ཚོ་ཧ་གོ་གི་རེད། ཡིན་ནའི་མོ་རང་ཡིད་ཆེས་མེད་པ་མ་རེད་དེ། ག་ས་ཡིད་ཆེས་ཡོད་པ་མ་རེད་དེ། ད་མོས་ཁོ་ལ་རྫིག་རྫིག་འདྲ་ཞིག་བྱེད་ཁ་བྱེད། འབོར་ཤོར་རེ་བཤད་ཁ་བྱེད། ཁོ་ན་ཕོ་གསར་རྫིག་པོ་རེད། འཇོན་ཐང་ཡག་པོ་ཡོད་རེད། པེ་ཤག་ཡོད་རེད། ག་པར་འགྲོ་འགྲོ་རེད། ཉི་མ་གཅིག་ལ་འགྲོ་ཚར་ན་ཚར་བ་རེད། བྱས་ཙང་མོ་རང་དགའ་བའི་མི་དེ་ཤོར་བ་རེད་ལ། དེ་འདྲ་ཆགས་ཚར་དུས་མོས་གང་ཡང་ལབ་གི་མ་རེད། བཞག་བཞག་པ་རེད། ཡིན་ནའི། ངས་ངོ་ཤེས་པ་དེ་ག་རེ་ཟེར་གི་འདུག་ཟེར་ལབ་ན། མོའི་ལྟ་བ་དེ། སེམས་ཐག་ཅིག་བཅད་ན་སེམས་ཐག་གཙང་བཅད་བྱེད་ཀྱི་རེད། བྱེད་མཁན་དེ་རེད་ཟེར། བརྒྱ་ཆ་100ཐམ་པ་བྱེད་མཁན་གྱི་བུད་མེད་ཅིག་རེད་ཤག་ཅིག་སེམས་ཐག་ཅིག་བཅད་ན། ག་ནས་ད་ག་རང་ཐག་བཅད་ཀྱི་འདུག་ལ། ཉི་མ་གཅིག་ལ་ཨོ་ཐུགས་ཆེ་གནང་ད་ང་གཉིས་ཡོང་ས་མ་རེད་ཟེར་ན་བརྒྱ་ཆ་100སེམས་ཐག་བཅད། བྱས་ཙང་།